ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཡང་བརྙན་ཐུང་གསར་པ་ཅིག་བཟོས་ཡོད་དེ་རིང་། ཨ་ནི་དེ་རིང་རེས་གཟའ་ཟླ་བ་བྱས། ཨ་ནི་གུང་སེང་རེད་ར། ག་ལ་ན་ཆོས་འཁོར་དུས་ཆེན་རེད། དྲུག་པ་ཚེས་4། འོ་དེ་གི་ཞོགས་པ་ལངས། ད་རྒྱུན་རིང་པོ་ཅིག་ལ་ང་ཡ་ལུས་རྩལ་རྩེ་ཡིན་པ་ཞོགས་པ། ཁ་སང་ངེད་ཀྱི་བརྙན་ཐུང་འདི་ནང་སྟོན་དང་འདི་ངའི་བརྙན་ཐུང་ནང་ང་ཡོ་ག་མེཊ་ཉོས་ཡིན་པ། ཨ་ནི་ཐག་མཆོང་ཡང་ཉོས་ཡིན། ད་ད་ལྟ་ཐག་མཆོང་ད་སླེབས་མ་སོང་ར། ཨ་ནི་ད་ལུས་རྩལ་རུ་རྩེ་འོ་བསམ་སོང་ཡ། དུས་ཚོད་སྟོང་པ་ར་ན། འོ་དེ་གི་ད་དེ་རིང་ཐེངས་མ་དང་པོ་ཡོ་ག་རྩེ་ཡིན་པ། ཨ་མ་ཡོད་ཐང་ཆད། སྐེད་པ་ན་ཉེན་འགྲོ་ཡ། གཟུགས་པོ་རྩ་ཚང་མ་ཡ་འཁུམས་བསྡད་ཡོད་ར་ཡ། ཨ་མ་རྩ་ཤང་དེ་རིང་མང་པོ་རྩེ་མེད། ཡིན་ནའི་ཐང་ཡོད་ཆད་སོང་ཡ། རྒྱུན་རིང་པོ་བྱས་རྩེ་ར། འོ་དེ། འོ་དེ་ལུས་ཞོགས་པ་ལངས་ད་ལུས་རྩལ་རྩེ། ཨ་ནི་ཇ་དར་ཚང་མ་བརྗེ་བོ་རྒྱག་ཡིན་ར། ཇ་དར་བརྗེ་བོ་རྒྱག་ཇ་དར་སྦང་། ང་ར་གཟུགས་པོ་བཀྲུས། མགོ་བཀྲུས། ནང་གཙང་མ་བཟོས། ཚང་མ་བྱིན། ད་ད་ལྟ་གཞི་ནས་ཚར་སོང་། ད་ལྟ་ཆུ་ཚོད་11་དང་ཕྱེད་ཀ་ཟིན་འགྲོ་འདུག་ཡ། ཨ་ནི་ཞོགས་པ་ཅིག་ཁ་ལག་ཟ་རྒྱུ་ཡིན། དེ་རིང་ཉི་མ་ཅིག་ཡ་ཁ་ལག་ཟ་རྒྱུ་ཡིན་ཡ། འོ་དེ་གི་ད་ཁ་ལག་ཅིག་ཟ་འོ་བསམ་སོང་ཡ། ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་གོ། ཞོགས་ཇ་དེ་ཡང་ང་དེ་སྟབས་བདེ་ཅིག་བཟོས་ཡིན་པ། ཁ་སང་ངེད་ཀྱིས་བྷི་རེཌ་ཉོས་ཡིན་པ། བྷི་རེཌ། བྷི་རེཌ་ཁ་ར། བྷི་རེཌ་ཚོ་ཡང་ཤ་ཤ་མ་ཟ་ན་རུལ་འགྲོ་ཡོད་དེ་མིན་རྙིང་པ་ཆགས་འགྲོ་ར། ཨ་ནི་འོ་དེ་གི་དེ་རིང་ཡང་བྷི་རེཌ་ཟ་ཡ་ཡིན། ཚང་མ་ལ་སྟོན་གོ། དེ་ད་ངས་སེན་ཌི་ཝིཆ་མགྱོགས་མགྱོགས་ཅིག་བཟོས་ཡིན། ལྟ་དུས་ད་ཞིམ་མདོག་མི་འདུག་ཨ་ནི་ཟ་དུས་ཡང་ཞིམ་པོ་ཡོད་རེད། ནང་ལོགས་ལ་ཅིས། སི་ཀི་རེམ་བལ་ཨེག་ཨ་ནི་ཁྱི་ར། ཊོ་མེ་ཊོ་ཡོད་རེད། ཨ་ནི་མ་ཤ་རུམ་ཡོད་ན་ཞིམ་པོ་འདུག་ར། ད་ང་མ་ཤ་རུམ་རག་མ་སོང་། འོ་དེ་གི་ཨ་ནི་ཟ་ཡིན། ད་དེ་མོ་ད་གི་དེ་གི་ཞལ་ལག་ཉོ་གནང་གོ། ཆུ་ཚོད་12་ཟིན་འགྲོ་འདུག་ངས་ག་འདྲ་ལས་ལབ་ཡ་ཅག་ང་མེ་ཏོག་ཡོད་ཀྱི་ཆོག་ཏག་ལས་ཡིན། ག་དེ་ཉོ་དགོས་ཚོད་མི་འདུག་དེ། ཝང་ཅུ་མང་པོ་འདུག་མེ་ཏོག་ཡོད་ཀྱི་མང་པོ་འདུག་ཆོ་ཀ་ལར་ཡ་ཏིས་ཤི་ག་རོ་འདུག་ར། ཡིན་ཡ། སྙིང་རྗེ་མོ་འདུག་ཏིས་ལག་ཏེ་ཏེ་ཤི་ད། ཏིས། ཝའིཊ་ཚ་བོ་འགྲོ་ནི། ད་འོན་ཆོ་དེ་ཉོས་ཡིན། ནི་ཚང་མ་ནང་ད་རང་སྙིང་རྗེ་མོ་མཐོང་སོང་། པིང་ཏིས་ལའིཊ་འདུག་རེད་ཤི་ཏེ། འོང་པོ་འདུག་ཞིམ་པ། དེ་ད་དེ་རིང་ཆུ་ཏག་ལི་ཡིན། མེ་ཏོག་ཡོད་ཀྱི་ཆུ་ཏག་ལི་ཡིན་པ་དེ་ལ། མེ་ཏོག་ཡོད་ཀྱི་ཆུ་མང་པོ་འདུག་ཨ་ནི་ཆུ་རོ་མ་ཡག་པོ་ལྟ་ཤེས་མེད་ཡ། ཡིན་ནའི་ད་ང་འདི་སྙིང་རྗེ་མོ་མཐོང་སོང་ཡ། ཚང་མ་ནང་ལོགས་དེ། འདི་སྙིང་རྗེ་མོ་མཐོང་སོང་། ང་འདི་ཉོས་ཡིན། ཚོང་ཁང་འགྲོ་ཞིག་འདུག་བོད་པ་ཅ་ལག་མང་པོ་འགྲོ་ཞིག་འདུག་ཡ། ཁ་བཏགས། རྔན་པ། ཕྱུ་པ། ཨ་ནི་ག་རེ་བོད་པ་ཞིག་ཡ། བེག་ཅ་ལག་མང་པོ་འགྲོ་ཞིག་འདུག་ད་ཕྱུ་པ་རེ་ཆ་གཅིག་ཉོས་ཚར་ཡིན། ད་སྒོ་ནས་གཅིག་ཉོ་སོང་ཟེར། འོ་དེ་གི་ལྷ་ས་ཚོང་ཁང་ལ་སླེབས་ཡོད། ལྷ་ས་ཚོང་ཁང་དེ། ལྷ་ས་ཚོང་ཁང་ལ་གཅིག་ལྟ་ག་སླེབས་ཡིན། ཨ་ནི་རང་ཤོར། དེ་ཚང་མ་འོན་ཅུ་ལ་ཟེར། དེ་འོན་ཅུ་ར་ཆོ་ར། ཨོ། སེཊ་སེཊ་ཤ་ཡིན་ཟེར། དེ་ལ་འོན་ཅུ་སྙིང་རྗེ་མོ་འདུག་གཅིག་ལ་800་ལ་ཟ་བྱ། ཡོད་ཁོ་དེ་ཡོད། འོན་ཅུ། དེ་ཚང་མ་800་རེད་ཤག་རྐང་གཅིག་དེ་གོང་ཆེན་པོ་འདུག་ཡང་ཀོ་ལི་ཊི་ཡག་པོ་འདུག་ལ་སོ། དེ་ཨེ་འདུག་ཡ་ཀ་ལར་སྙིང་རྗེ་མོ་ཁྲིད། ཚང་མ་ལ་800་རེད་ཤག་ तो ये एक आइटम बढ़ाने वाली बात होगी। कितनी बड़ी? གཅིག་ཉོས་ཡིན་པ་ད་ག་རེ་ཉོ་ན་ཀ་ལར་ཚང་མ་སྙིང་རྗེ་རེད་ད་ཅག་अगर कितनी आइटम रखे, वही बात हो जाती है। དེ་གཅིག་བཏང་སོང་། ཨ་མ་ཀ་ལར་ཚང་མ་སྙིང་རྗེ་རེད་དེ་ཞིག་ཡ་ད། ཚང་མ་ཉོས་རོ་རེད་ཤག་དེ་ད་དེ་ཡོད་ཙི་གུ། འཇམ་པོ་འཇམ་པོ་རེད་ཤག་གང་ཟག་ཉོས་ན་རེ་ཉང་ཡ་ཅག दिदी, म त पठाउनुको रेडी छु, बल रेडी प्याकिङ गरिराखिरहेछ। तर आएकै छैन सामान। आज आएन नि गाडी। म के गर्नु हिजो? ཀ་ལར་འདི་ང་ལེན་པོ་ཡོད་རེད་ཡ། འདི་རུ་ང་ཚོ་གཞུང་ཆོག་རུ་གཞུང་ཆོག་དངོས་པོ། होइन, हिजो त गाडी थियो त, 1 बजी मलाई नि त गाडी आउँदैछ कि के गर्नु तपाईँले? ང་ཚོ་འདི་ཆུ་བ་སྔོན་པོ་ཅིག་ཡོད་ཡ། འོ་ད་འདི་ལེན་པོ་ཡོད། མང་པོ་རུ་ཆགས་སོང་ཡ། मैले त, म त मान्छे पठाएर पो पठाएँ। གོང་ཅག་ཡོད་ན་གོང་མོ་800་ལ་ཟ་ཡ། आज पनि गाडी मान्छे गएको थियो। ये वाला, ये पिंक। वीडियो तो बहुत किया था। Thank you. हाँ? वीडियो तो बहुत किया था। एक ही चाहिए, फिर इसमें टांगा वाला है नहीं ना? इसमें टांगा नहीं आता है ना? नहीं, नहीं, इस टांगा वाला में ऐसा ब्लू में नहीं है। टांगा वाला में भाई राहुल, वो टांगा वाला उन जो को बनाना पड़ता है ना। कलर क्वालिटी इतना अच्छा है। ཆུ་བ་དང་འོན་ཇུ་ཤོ་པིང་ཚར་སོང་། རྐང་གཅིག་གཅིག་ཉོས་ཡིན། མང་པོ་ཉོས་ཐུབ་རོ་མི་འདུག་ད་ནང་ལོག་འགྲོ་དེ་ཡོད། དེ་རིང་ཆར་པ་སིབ་སིབ་རྒྱག་འདུག་གནམ་ཚང་མ་སྨུག་པ་རེད་ཤག་ཁ་སང་དཀྱིལ་མ་ད་འོད་ཚ་ཚ་བཏོན་ས་ཡ་ཨ་མ། ངའི་ཆུ་བ་ཚང་མ་མཐུག་པོ་མཐུག་པོ་ར་འོ་དེ་མེ་ཏོག་ཡོད་ཀྱི་ཆུ་བ་རྐང་གཅིག་ད་ཡ་མ་ཉོ་རང་ཉོ་ཁེ་སེ་ཡ། འོ་དེ་ཉོ་བ་འགྲོ་འབའ། ཆར་པ་སིབ་སིབ་རྒྱག་འདུག་ཡ། ན་གན་ཚ་འདི་ང་། མི་ནི་པེཌ་ཡ། པེཌ་ཆུང་བ་ཡ། འོ་ད་ཤམ་པུ་ཅིག་ང་ཡིན། གོང་ཁེའུ་རེད་ཤག་ཞོ་ནམ་རྒྱུན་ཉོས་ན་ཏིས་གོང་ཆེན་པོ་རེད། དེ་ཅིག་ང་ཡིན་ར། གཅིག་ད་ཤ་ཀོན་ཌི་ཤི་ནར་ཡ། ང་ཀོན་ཌི་ཤི་ནར་མེད་ཡ་འོ་དེ། ཨོཕ་འགྲོ་དེ་ཁ་སང་ཡ། ཨ་མ་ཆེ་ལ། ཡོད་ཆེན་པོ་འདུག་གོང་གོང་མོ་ག་ཚོད་རེད། གོང་མོ་ཨེ་འདྲ་ཆེན་པོ་མ་རེད། 525་དང་ང་ལ་ག་ཚོད་འཇིག་ར། 300་ཡིན་ན་200་ག་ཚོད་འཇིག་ར། ཆེ་ལ་འདི་དོ། ཡོད་ཆེན་པོ་འདུག་འདི་དོ་ཚོད་བཏང་ས་རེད། མ་གཞི་ང་ཀོན་ཌི་ཤི་ནར་མེད། ང་ཀོན་ཌི་ཤི་ནར་དེ་གཟུགས་པོ་དྲག་ང་ལྟ་བ་ཆུ། ཐག་ཆོང་རེད་ཐག་ཆོང་། ད་ཙི་རུ་སྐེ་པིང་། ཁྲ་རེད་ག་རེད། ཁྲ་བོ་རེད་ཤག་ཁྲ་བོ་དེ་རེད་ཨང་། འདི་རེད། འདི་ཁྲ་བོ་ད་ཡོང་གི་རེད། དམར་པོ་ཁྱིག་མ་རེད་དེ་ད། ཡོང་གི་མ་རེད་ཧ་ལ་དེ་ཁྲ་བོ་ཡག་པོ་ཡོད། ཁྲ་བོ་ད་ཡག་ཡོང་གི་རེད། རེད། དེ། ཐག་ཆོང་ལས་སོ་ད་ཐག་ཆོང་། ཐག་ཆོང་བཙལ་ད། ཨ་ནི། ཌབ་ཀོན་ཌི་ཤི་ནར། ཨ་ནི་འདི་ངའི་ཡིན། གོང་ཁེ་བོ་ལ་རག་སོ། ནང་ད་ལྟ་རང་ནང་སླེབས་ཡིན་པ། ཨ་ནི་ཅ་ལག་སླེབས་ཤག་ཨོན་ལའིན་ཅ་ལག་བའི། ད་དེ་རིང་ཡང་སྒོ་ནས་སི་ཝན་ཅིག་བཟོས་ཡིན། ག་ལ་ན་ཁ་སང་སི་ཝན་བཟོས་གི་དེ་རྫོགས་སོང་ཡ། འོ་དེ་ཡིན། ཨ་ནི་སི་ཝན་འདི་ད་བཟོས་ལས་སླ་པོ་དཔེ་རེད། ཁྱོད་ཚོ་ཧ་གོ་མེད་ན་ཡ། ཨ་ནི་སི་ཝན་ནང་ལ་དང་པོ་ག་རེ་ག་རེ་བླུགས་ལབ་ན་ཡ། སྒོག་པ། སྒོག་པ་སོ་སོ་མང་ལོས་ལྟ་ར། ཨ་ནི་བི་ཇིང་ཏིས་བླུགས་ར། ཨ་ནི་འདི་ག་ལ་སོ་ཡ་སོ་སི་བླུགས། ཚྭ་བླུགས། འོ་ཚང་མ་བྱས་ར། ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་ཡ་རེད། དཀྲུག་དཀྲུག་ཡག་པོ་ཞིག་བཏང་ཚར་ཡི་ར། ཨ་ནི་དེ་རྗེས་ལ་སྣུམ་ཚ་བོ་བཟོས་རྒྱུ་དེ་བླུགས་ཡ་རེད། ཨ་ནི་འདི་ག་ལ་སོ་སོ་བྲོ་བ་ལས་ཆེད་དུ་སེ་སི་མི་སིཌ་གཏོར་ན་འགྲིག་གི་རེད། ང་ནི་གཏོར་ཡིན་པ། ཨ་ནི་ཞིམ་པོ་ཆགས་ཡི་རེད། དེ་སི་ཝན་ཚ་སོ། ད་དེ་ལ་ཨབ་དུལ་ཊེ་ལར་ལབ་ཤི་འདུག་འོ་དེ་རམ་ལ་ཆུ་བ་ཙམ་ག་ལེ་ཡིན། 10 मीटर भी मिल जाएगा ना? 10 मीटर। དེ་ཆུ་བ་ཆུ་བ་འདི་ད་ངའི་མ་རེད། ཁོ་རེད་ཤག་ཁ་སང་ཆུ་བ་རེ་ཆ་ཉོས་ས་འོ་དེ་ཙམ་ག་ལེ་ཡིན། ཕྱུ་པ་བཙོང་ག་སླེབས་ཡིན། ཨབ་དུལ་བྷ་ཡ་དང་། अच्छा से सिलाना। और थ्री फोर्थ। ཚང་མ་ལོ་ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་བརྙན་ཐུང་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་སྤྲོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བྱེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།